གཟའ་ལྷག་པའི་ཉིན་འཛམ་གླིང་འཕྲོད་བསྟེན་ཚོགས་པས་བཏོན་པའི་ཕྱོགས་བསྡོམས་ལྟར་ན། འཛམ་གླིང་ཡོངས་ནང་ཏོག་དབྱིབས་19ནད་དུག་ཕོག་པའི་ནད་པ་གཏན་འཁེལ་བ་ས་ཡ་460,002,168ཡོད་པའི་ཁོངས་ནས། མི་ས་ཡ་6,5018འདས་གྲོངས་ཕྱིན་ཡོད་པ་རེད། སྤྱི་ཟླ་3པའི་ཚེས་5བར་དུ་འཛམ་གླིང་ཡོངས་ལ་ཏོག་དབྱིབས་སྔོན་འགོག་ཁབ་ཐེར་འབུམ་10.7བརྒྱབ་ཡོད་པ་རེད། ཨ་རིའི་ཇོན་སི་ཧོབ་ཀིན་སི་གཙུག་ལག་སློབ་གྲྭས་ཞིབ་འཇུག་བྱས་པ་ལྟར་ན། ཨ་མི་རི་ཀའི་ནང་གཟའ་ལྷག་པ་བར་ཏོག་དབྱིབས་ནད་པ་ཁྱོན་བསྡོམས་ས་ཡ་7,963,000བརྒལ་ཡོད་པ་དང་། ནད་པ་ 900,068བརྒལ་ཡོད་པ་རེད། རྒྱལ་ཁབ་གཞན་གྱི་གནས་སྟངས་ལ་གཞིགས་ན། ཆི་ལེ་ནང་ཆ་སྙོམས་ཐོག་ཉིན་གཅིག་ལ་ཏོག་དབྱིབས་ནད་པ་15000མ་འདབ་ཡིན་པ་དང་། མུ་མཐུད་དུ་ཉུང་དུ་འགྲོ་བཞིན་པ་རེད་འདུག་ཁྱོན་བསྡོམས་ནད་པ་ས་ཡ་3,300,000ལྷག་དང་། ནད་པ་44000ལྷག་འདས་གྲོངས་ཕྱིན་ཡོད་རེད་ཅེས་ཆི་ལི་འཕྲོད་བསྟེན་ལྷན་ཁང་གིས་བཤད་འདུག་གཟའ་ལྷག་པའི་ཉིན་ཧྥ་རན་སི་ནང་ནད་པ་གསར་པ་18000ལྷག་ཐོན་ཡོད་པ། རྒྱལ་ཡོངས་འཕྲོད་བསྟེན་ལྷན་ཁང་གི་གནས་སྡུད་རེའུ་མིག་ནང་བཀོད་ཡོད་པ་རེད། ཉིན་གཉིས་བསྟུད་མར་ཧྥ་རན་སི་ནང་ཉིན་རེའི་ནད་པ་10000བརྒལ་ཡོད་པ་དང་། ཡང་སྨན་ཁང་ནང་ལྷག་མཁན་གྱི་ནད་པ་ཚད་མཐོ་བའི་ལྟ་སྐྱོང་དགོས་མཁན་དང་མི་དགོས་མཁན་གྱི་རིགས་གཉིས་ཀ་ཉུང་དུ་འགྲོ་བཞིན་པ་དང་བསྟུན། གཟའ་ཟླ་བའི་ཉིན་ཧྥ་རན་སི་གཞུང་གིས་ཏོག་དབྱིབས་19སྲུང་སྐྱོབ་ཐབས་ལམ་དཔེར་ན། ཁང་པའི་ནང་ལ་ཁ་རས་གྱོན་རྒྱུ་དང་། སྔོན་འགོག་ཁབ་བརྒྱབ་པའི་ལག་འཁྱེར་བསྟན་མི་དགོས་པ་བཟོས་ཡོད་པ་རེད། ལྷོ་ཀོ་རི་ཡར་གཟའ་ལྷག་པའི་མཚན་གུང་བར་ཆུ་ཚོད་24ནང་ནད་པ་གསར་པ་620,000བརྒལ་ཡོད་པ་ནི། ཉིན་གཅིག་ལ་ནད་པ་60000བརྒལ་བ་རྒྱལ་ཁབ་ནང་ཐེངས་དང་པོ་ཆགས་ཡོད་པ་དང་། ཉིན་གཅིག་གི་སྔོན་ལ་ནད་པ་40000བརྒལ་བ་དང་བསྡུར་ན། ནད་པ་ཞེ་དྲག་མང་དུ་ཕྱིན་ཡོད་པ་དང་། ཁྱོན་བསྡོམས་ཏོག་དབྱིབས་ནད་པ་ས་ཡ་8,025,000བརྒལ་ཡོད་རེད་ཅེས་འཕྲོད་བསྟེན་ལྷན་ཁང་གིས་གཟའ་ཕུར་བུའི་ཉིན་བཤད་འདུག་གཟའ་ལྷག་པར་རྒྱ་གར་ནང་ཆུ་ཚོད་24ནང་ནད་པ་2876ཐོན་ཡོད་པ་དང་། ཁྱོན་བསྡོམས་ཏོག་དབྱིབས་ནད་པ་ས་ཡ་4,990,000བརྒལ་ཡོད་པ། དབུས་གཞུང་གི་འཕྲོད་བསྟེན་ལྷན་ཁང་གི་གནས་སྡུད་རེའུ་མིག་ནང་བཀོད་ཡོད་པ་རེད། རྒྱ་གར་ནང་ཉིན་རེའི་ནད་པ་ཉིན་51བསྟུད་མར་ཉུང་དུ་ཕྱིན་པ་རེད་འདུག་རྒྱ་ནག་སྐམ་སར་གཟའ་ལྷག་པའི་ཉིན་ནད་པ་གསར་པ་1317ཐོན་ཡོད་རེད་ཅེས་རྒྱ་ནག་གི་རྒྱལ་ཡོངས་འཕྲོད་བསྟེན་ལྷན་ཁང་གིས་གཟའ་ཕུར་བུར་གྲངས་ཐོ་བཏོན་འདུག་ནད་པ་མང་ཤོས་ཅི་ལིན་ཞིང་ཆེན་ནས་ཐོན་ཡོད་པ་དང་། གཞན་ཡང་ལྷོ་ཕྱོགས་ཧྥུ་ཅིའན་དང་ཀོང་ཏུང་། ལེའོ་ནིང་། ཐེན་ཅིན་སོགས་ཞིང་ཆེན་མང་པོ་དང་གྲོང་ཁྱེར་ཆེ་ཁག་ནས་ནད་པ་ཐོན་ཡོད་འདུག་རྒྱ་ནག་སྐམ་སར་ཏོག་དབྱིབས་19ནད་པ་མང་དུ་ཕྱིན་པ་འདི་ནི་ཏོག་དབྱིབས་ཀྱི་རིགས་ཨོ་མི་ཁྲོན་གྱི་དབྱེ་བ་BA.2ཁྱབ་པའི་རྐྱེན་གྱིས་ཡིན་འདུག་ཡང་གཟའ་ཕུར་བུའི་ཉིན་ཧོང་ཀོང་གྲོང་ཁྱེར་སྤྱི་ཁྱབ་ཁེ་རི་ལམ་གྱིས་བདུན་ཕྲག་རྗེས་མར་གྲོང་ཁྱེར་གྱི་ཏོག་དབྱིབས་ནད་སྲུང་ཐབས་ལམ་ལ་བསྐྱར་ཞིབ་བྱེད་རྒྱུ་བཀའ་གནང་རྒྱུ་ཡིན་གསུངས་འདུག Time has come for the government to have a midterm. གཞུང་གིས་ཕྱི་ཟླ་2པའི་ཚེས་22ཉིན་གསལ་བསྒྲགས་བྱས་པའི་ནད་སྲུང་ཐབས་ལམ་དཔེར་ན། ས་མཚམས་སྟངས་འཛིན་བྱེད་ཕྱོགས་དང་གནམ་གྲུ་བཀག་རྒྱུ། ཕྱི་ནས་འབྱོར་མཁན་རྣམས་ཟུར་བཀག་ལ་ཡུན་རིང་པོ་སྡོད་དགོས་རྒྱུ་སོགས་ལ་དུས་ཚོད་དཀྱིལ་ནས་བསྐྱར་ཞིབ་བྱེད་རྒྱུའི་དུས་ཚོད་སླེབས་པ་རེད། ཁོང་གིས་མི་རྣམས་ནད་སྲུང་ཐབས་ལམ་སྲུང་བརྩི་ཞུ་དྲགས་ནས་ཡིད་ཐང་ཆད་པའི་ཚོར་སྣང་བྱུང་སོང་ཟེར་བ་དང་། ལྷག་པར་དུ་ཧོང་ཀོང་ནི་རྒྱལ་སྤྱིའི་ཚོང་གི་ལྟེ་གནས་ཡིན་པ་དང་། ཡུན་རིང་པོར་ཟུར་བཀག་གནས་བབ་ལ་བསྡད་པར་བརྟེན། དངུལ་ཁང་སོགས་དཔལ་འབྱོར་གྱི་ལྟེ་གནས་ཁང་ཚོ་ཡང་བཟོད་སྒོམ་བྱེད་ཁག་པོ་ཆགས་ཡོད་པ་ཚོར་སྣང་བྱུང་སོང་ཅེས་བརྗོད་འདུག་གསར་ལམ་ཁག་ལ་ཐོན་པའི་གནས་ཚུལ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།